ཁྱེད་རང་ཚོ་ད་རྒྱུད་པའི་དགེ་བཤེས་གཙོ་བོར་གྱུར་པའི་ད་ཁྱེད་རང་ཚོ་དེ་དགེ་བཤེས་དགའ་རབ་ཅིག་ད་འདུག་ཐུག་ཡ་བྱུང་བ་རེད། ད་ཚང་མ་ལོག་ཤེས་གསལ་རེད། སྤྱིར་སངས་རྒྱས་པའི་ཆོས། དེའི་ནང་ཚན་ནས་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་ཅིག་ཨ་ནི་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཨ་ནི་ལྟ་གྲུབ་སྐོར། ཚད་མ་རིག་པའི་སྐོར། ད་དེ་ཚོའི་གྲས་དེ་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་འཛམ་བུ་གླིང་གི་ཚོང་རའི་ནང་ལ་ཕར་འདུག་ཚོང་བྲིན་ཡག་ཅིག་འགོ་ཚུགས་ཡོང་གི་འདུག་ག་རེད་བ། ངས་རྟག་པར་བཤད་བསྡད་ཡ་དེ་རེད། དེ་སྔ་ང་ཚོ་ད་རྒྱ་གར་ལ་ཚུར་སླེབས་འགྲོ་དེ་ཨ་ནི་ང་རང་ཚོ་ལ་ཅིག་ད་ཕ་མེས་ནས་མར་ཡོད་བསྡད་པ་དེ་ད་བདག་པོ་རྒྱབ་བྱས་ཅིག་མི་ཉམས་རྒྱུན་འཛིན་ཅིག་ད་ཐུབ་ཡག་གི་བསམ་བློ་བཏང་བྱས་བསྡད་པ་རེད། ཨ་ནི་ཐོག་མར་སྦག་ས་མི་རྒྱ་གར་གཞུང་གི་གྲ་སྒྲིག་རུ་བྱས་བྱས་ཐོག་མར་མི་300་ཙམ་ཞིག་མི་ཡོད་300། ངས་འདི་ཉུང་དྲགས་ཤག་ཨ་ནི་1500་བཟོས་བྱས། འོ་ད་འདུག་སེ་རེད། དེ་ནས་རིམ་པས་རིམ་པས་ང་ཚོ་གཞིས་ཆགས་འདི་དེ་ཚུགས་ནས་ཡོང་དུས་ད་གཞིས་ཆགས་ལ་མར་ཨ་ནི་སྤོ་གི་ཡིན་ན། སྦག་ས་ལ་ཡ་མཁའ་རླུང་གཙང་མ་ཟེར་མཁན་མེད་པ་བྱས། ཨ་ནི་ས་ཆ་ཁུག་ཀྱོག་ཡིན་དུས་ཙ་ནས་ལྟོ་ཆས་ཅིག་སོས་པ་རུ་སོས་པ་རུ་ཞིག་མ་རག་པ་བྱས། དེ་འདྲ་གི་ཐོག་ནས་ཊི་བི་ན་མཁན་མང་པོ་ཞེ་པོ་ཞིག་ད་སྦག་སར་བསྡད་མྱོང་ཡོད་པས། ཡོད་མ་རེད་པ་ད། བྱས་ནས་འོ་ད་དེ་དུས་དཀའ་ངལ་ཞེ་དྲག་བྱུང་བ་རེད། ཨ་ནི་ད་གཞིས་ཆགས་ལ་མར་སྤོས་ན། ཨ་ནི་དེ་དུས་ད་ཁོ་རང་ཚོ་མཁན་པོ་བགྲེས་པ་ཁ་ཤས་ཀྱིས་ད་གཞིས་ཆགས་ལ་སྤོས་ན་ག་འདྲ་བྱེད་ཡོང་། བྱས་ནས་དགོངས་པ་ཏོག་ཙམ་མ་ཕེབས་པའི་བཟོ་འདྲ་བྱུང་ཡོང་གི་འདུག་ཁ་ཤས་འདི་གསུངས་སོང་། ད་ཡིན་ནའི་ངས་ལ་ཅིག་གཟུགས་པོའི་འཕྲོད་བསྟེན་གལ་ཆེན་པོ་རེད། ཨ་ནི་ཁོ་ཕུགས་རྒྱང་རིང་པོའི་ཐོག་ནས་བསམ་བློ་བཏང་དགོས་དུས་ད་གཞིས་ཆགས་ཁག་དེ་དུས་བརྟན་པོ་རུ་ཆགས་ཡོང་གི་ཡོད་རེད་པ། ད་དེའི་ནང་ལོགས་ལ་ཡ་ཨ་ནི་སྤོ་གི་ཡིན་ན་ཟེར་ནས་ད་རིམ་པས་འདུག་ཚུགས་པ་རེད། ད་ད་ཆ་ང་ཚོ་ཅིག་དངོས་ཡོད་གནས་ཚུལ་ཁོ་ར་འདུག་བལྟས་ཡོང་དུས་ཙ་ནས་ང་ཚོས་ད་ལོ་སྟོང་ཕྲག་ལྷག་གི་རིང་ལ་བོད་པས་བདག་པོ་བརྒྱབ་བཞག་པའི་ཤེས་ཡོན་འདི་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཕར་ངས་དེ་གི་ཞུ་ཡ་དེ་རེད། ཚོང་ར་ཞིག་འདུག་རྙེད་པའི་བཟོ་འདྲ་ཅིག་དེ་ང་རང་ཚོས་ཅིག་དྲིལ་བསྒྲགས་སྐད་ཆ་གང་ཡང་མ་རེད། མི་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་རེད་པ། གང་ལྟར་འཛམ་བུ་གླིང་འདི་སྒང་ལ་ད་སེམས་ཀྱི་དཀའ་ངལ་དེ་ཞེ་པོ་ཞིག་འདུག་ག་ཨ་ནི་རྙོག་དྲ་མང་པོ་ཅིག་སེམས་ཀྱི་དཀའ་ངལ་ཐོག་ནས་ཡོང་བསྡད་དེ་གསལ་པོ་ཞིག་རེད་པ། ད་དེའི་དེ་འདྲ་ཅིག་གི་དུས་ཚོད་དེ་གང་ལྟར་ཅིག་སེམས་ཞི་ལྷོད་ཡོང་ཡ། སེམས་ཅིག་དཀྲུག་བསྡད་མཁན་དེ་གཙོ་བོ་ཞེ་སྡང་གི་ཐོག་ནས་ཡོང་གི་ཡོད་རེད། ཨ་ནི་ཞེད་སྣང་གི་ཐོག་ནས་ཡོང་གི་ཡོད་རེད། འདི་གའི་དེ་ཨ་ནི་གང་ལྟར་གཅིག་གཅིག་ལ་དཔེ་འབྲེལ་བསྡད་པའི་བཟོ་ཞིག་འདུག་ག་ད་དེའི་དེ་སེམས་ཁམས་རིག་པའི་རྣམ་གཞག་རུ་གོ་རོ་ཅིག་ཤེས་པ་བྱུང་ན་ཨ་ནི་སེམས་དཀྲུག་ཡོང་མཁན་གྱི་རྣམ་རྟོག་དེ་ཚོའི་གྲས་ཀྱི་ངོ་བོ་ག་འདྲ་ཡིན་པ། རྒྱུ་དང་རྐྱེན་ག་འདྲ་ཡིན་པ། དེའི་ལྡོག་ཕྱོགས་དེ་ག་འདྲ་ག་འདྲ་ཡིན་པ་དེའི་དེ་ཅིག་ཤེས་ཡོང་དུས་ཁོ་རང་བཞིན་གྱིས་སྐྱེ་བ་ཕྱི་མའི་སྐད་ཆ་གང་ཡང་མ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་གང་ཡང་མ་རེད། ཚེ་འདི་ག་རང་ལ་མི་ཏོག་ཙམ་སེམས་སྐྱིད་པ་ཅིག་ཡོང་ཡ། ད་མི་སྒེར་གྱི་སོ་སོའི་ཐོག་ལ་ད་སེམས་སྐྱིད་པ་ཞིག་བྱུང་ན་དེ་འུ་འདུག་སེ་ཡ་བྱས་ནས་རིམ་པས་རིམ་པས་ཀྱི་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་སེམས་ཀྱི་ཞི་བདེ་བཟོ་ཡག་གི་ཆ་རྐྱེན་ཅིག་ང་ཚོ་ཡོད་པའི་བཟོ་ཞིག་འདུག་ག་ས་ད། ང་ཚོ་རྒྱ་གར་སླེབས་ནས་ད་ལོ་58་ད་འགྲོ་བསྡད་ཀྱི་ཡོད་རེད། ད་འདུག་སེ་བལྟས་ཡོང་དུས་ཙ་ནས་ད་ང་ཚོ་ད་ཅིག་ཨ་འདྲ་པོ་འདུག་བདག་པོ་བརྒྱབ་ནས་ཉར་ཚགས་བྱེད་ཐུབ་པའི་ཤེས་ཚད་དེ་ད་འཛམ་བུ་གླིང་སྤྱི་ལ་ཕར་འདུག་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་ངས་ལ་རིམ་པ་དང་པོ་དེ་ནང་པའི་ལུང་པ་ཚོ་ལ་ཕན་ཐོགས་བྱེད་ཐུབ་ཡ། དེ་ནས་ཕར་འདུག་རྒྱ་རུ་བསྐྱེད་ཡོང་དུས་འཛམ་བུ་གླིང་སྤྱི་ལ་ཡ་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་ད་དེ་འདྲ་བྱེད་དུས་ཙ་ནས་སྐད་ཡིག་དཀའ་ངལ་ཆེ་བ་རེད། ས་ད་ང་ཚོ་དགེ་བཤེས་ཚོས་སྐད་ཡིག་ཅིག་དབྱིན་ཇི་སྐད་ཡིག་ཅིག་ད་སྔས་མ་འདི་ཧིན་དི་ལབ་ཡག་བཟོ་འདྲ་འདི་འདྲས་ཅིག་འབད་རྩོལ་བྱས་བྱས་པ་རེད། ཡིན་ནའི་ཁོ་ཚགས་ཚུད་པོ་ཅིག་དང་མཐའ་འཁྱོངས་ཟེར་བྱུང་མ་སོང་། ད་འདི་དབྱིན་ཇི་ལབ་ཡག་འདི་འདྲས་ཅིག་བྱེད་བསྡད་ཀྱི་ཡོད། རྒྱ་ཡིག་ལབ་ཡག་འདི་འདྲས་བྱས་པ་རེད། ཨ་ནི་ཁྱེད་རང་ཚོ་ནང་ལ་རྒྱ་སྐད་ཤེས་པ་ག་ཚོད་ཡོད། རྒྱ་སྐད་ཏོག་ཤེས་པ། འོ་ད་འདི་ཁྱོད་རང་གི་མ་རེད། རྒྱ་མིས་རྒྱ་སྐད་མ་ཤེས་ན་ད་རྣམ་རྟོག་ཟ། ཁྱོད་རང་གཅིག་ཤེས་ཀྱི་ཡོད། ད་དེ་ནས། ཨོ་འདི་བྱ། བྱས་ཙང་ག་ད་གང་ལྟར་རྒྱ་ནག་ནང་ལ་ཡ་དེ་རིང་ཁ་སང་། དེ་སྔ་ད་ནང་པའི་ཆོས་ད་ཆོས་ལུགས་གཞན་དག་གཅིག་པུ་རེད། ནང་པའི་ཆོས་དཔེ་མགོ་བཅག་ཞུས་ནས་ད་རིག་གནས་གསར་བརྗེ་ཞིག་ད་སྐབས་ལ་ཞེ་པོ་ཅིག་ད་དེ་གཏོར་བཤིག་བཏང་པ་རེད་པ། ད་བོད་ལ་ཆ་བཞག་ནས་དགོན་པ་ཧ་ལམ་6000་ཙམ་ད་རྩ་མེད་བཏང་པ་རེད་པ། ད་རྩ་མེད་ཟེར་བ་རེད་པ། ཉམས་ཆག་བཏང་པ་རེད་པ། རེད་དེ་ཁོ་ཆོས་དད་ཟེར་མཁན་དེ་མིའི་སེམས་ནང་ལ་ཅིག་ཟུག་ཚར་དུས་ དེ་མི་རབས་ནས་མི་རབས་བསྡད་ཡག་ཅིག་རེད་མ་གཏོགས་ཕྱི་ལོགས་ལ་ཡ་བཀའ་རུ་ཞིག་བཏང་ནས་བཙན་པོ་ག་ཚོད་བྱས་པ་ཡིན་ནའི་དེ་མེད་པ་བཟོ་ཐུབ་ཡག་མི་འདུག་ག་ཟེར། ད་དེ་རིང་ཁ་སང་རྒྱ་ནག་ནང་ལ་ཆ་བཞག་ནས་ཕལ་ཆེར་ལོ་བཞིའི་གོང་ལ་ཡ་ཨ་ནི་རྒྱ་ནག་ནང་ལ་ནང་པ་ག་ཚོད་ཡོད་མེད་པེ་ཅིང་གི་ཨ་ནི་སློབ་གྲྭ་ཆེན་མོ་གཅིག་གིས་ཞིབ་འཇུག་བྱས་པ་རེད། དེ་དུས་ས་ཡ་300་ལྷག་ཙམ་ཞིག་ཟེར་གྱི་འདུག་ད་བར་སྐབས་རྒྱ་ནག་ད་ང་ཚོ་ངོ་ཤེས་པ་དེ་འདྲ་གི་ལབ་དུས་ཙམ་ནས་ད་ས་ཡ་400་སྐོར་ཟེར་གྱི་འདུག་བ། དེའི་ནང་ལ་ཡ་ད་རྒྱ་ནག་གི་ད་ཅིག་ཤེས་ཡོན་ཡོད་མཁན་ཅིག་སློབ་སྦྱོང་ཏོག་ཙམ་ཡོད་མཁན་གྱི་ནང་པ་དེ་ཚོ་མང་པོ་ཅིག་གིས་བོད་ཀྱི་ནང་པའི་ཆོས་འདི་ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་པའི་ཁུངས་བཙན་པ་ཞིག་རེད་ཤག་ཟེར་ནས་དེ་འདྲའི་གི་བཀའ་མོལ་བྱེད་ཀྱི་འདུག་བ། ཟེར། ད་རྒྱ་ནག་ནང་ལ་ཆ་བཞག་ན་མ་འོངས་པ་ལ་ཡ་ཏན་ཏན་ཅིག་སངས་རྒྱས་ཀྱི་ཆོས་ལ་ཡ་དད་པ་ཡོད་མཁན་དེའི་དེ་ཅིག་སངས་རྒྱས་ཀྱི་ལྟ་གྲུབ་ཀྱི་ཐོག་ལ་ཡ་ཅིག་སློབ་སྦྱོང་བྱེད་ཡ། དཔེར་ན་ཤེས་རབ་སྙིང་པོ་ཚང་མས་འདོན་བསྡད་ཀྱི་ཡོད་རེད། ཨེ་ནི་ཤེས་རབ་སྙིང་པོའི་འགྲེལ་པ་རྒྱག་ཡ་དེ་ཚོ་གྲས་དེ་ད་ང་ཚོས་ད་གཞུང་ཆེན་མོ་དང་སྦྲགས་ནས་བཤད་ཐུབ་ཡ་ཞིག་ཡོད་རེད། ས་དེ་འདྲ་ཡིན་དུས་མ་འོངས་པ་ལ་ཡ་ཏན་ཏན་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེའི་དེ་ཏན་ཏན་རིམ་པས་རིམ་པས་ཀྱི་ཅིག་དར་སྤེལ་རུ་ཤུགས་ཆེན་པོ་ཅིག་བྱེད་ཐུབ་ཡག་གི་གོ་སྐབས་ཏན་ཏན་ཡོད་ས་ཞིག་འདུག་བྱས་ཙང་ངས་རྒྱ་ཡིག་ལ་ཡ་དེ་གལ་ཆེན་པོ་འདུག་ཅེས་ཟེར་ཡག་དེ་འདི་རེད། ཨེ་དེ་དང་འབྲེལ་ནས་ད་ཨ་ད་བོད་ལ་ཡ་ཁྱེད་རང་ཚོ་གཉེན་འཕྲད་ལ་འགྲོ་མཁན་ཨ་ད་ཁྱེད་རང་ཚོ་ད་ཁ་ཤས་འདུག་ཟེར་ཡག་རེད། ད་ལྟ་ཕན་ཆད་ལ་ཡ་གྲྭ་ས་ལ་དགེ་བཤེས་བཞག་པ་དང་ཡང་དགེ་བཤེས་བཞག་མེད་ནའི་དཔེ་ཆ་ག་ལ་གང་འཚམ་བལྟས་ནས་ཨ་ནི་ཕར་ཕ་ཡུལ་ལོག་པ་དེ་ཚོ་གྲས་ཀྱི་ཕ་གིར་དཔེ་ཁྲིད་བྱས་དེ་ཚོ་གྲས་ཧུར་ཐག་པ་ཐག་བྱས་བྱས་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་བ། ཨེ་ནི་རྒྱ་རིགས་ནང་ནས་མང་པོ་ཅིག་གིས་ད་ཁ་ཤས་ཅིག་སྐད་བརྡ་འཕྲོད་མ་འཕྲོད་ཀྱི་དཀའ་ངལ་འཕྲད་པ་མ་གཏོགས་གཞན་རྒྱ་རིགས་ནང་ནས་དོ་སྣང་བྱེད་མཁན་ཞེ་པོ་ཅིག་འདུག་དཔེར་ན་ད་ནི་ཉེ་ཆར་རང་ང་ཚོ་སེར་བྱེས་མཁན་ཟུར་ག་ས་ག་ས་བློ་བཟང་དགེ་ལེགས་ཟེར་བས། ཨོ། བྱས་ད་ནི་རང་ད་ང་ག་ག་ཨོ་མིང་ཐོག་ལ་དབུ་མ་འཇུག་པ། དབུ་མ་འཇུག་པ་ཟེར་དུས་རྩ་ཆེན་པོ་ཞིག་མི་འདུག་གས། རྒན་དགེ་རྒན་འདི་རྒན་རྡོ་རྗེ་བཀྲ་ཤིས་རེད་པ། དཔེ་ཆ་ཡག་པོ་ཡོད་རེད་ལ་དེ་ཁྱེད་ན་ཧ་ལས་པའི་དད་པ་བརྟན་པོ་རེད། ཞེ་པོ་ཅིག་རེད་སྙིང་རྗེ། བྱས་པ་ད་རྒན་དབུ་མ་འཇུག་པ་ད་ནི་འཇིགས་རང་བོད་ཀྱི་ཁ་སང་ང་མ་གི་འབྲེལ་འདྲིས་ཐུབ་རེད། དེ་ནས་བོད་ལ་ཕར་ཕྱིན། དམ་དྲག་ད་གུ་རུ་བྱས་ཤག་རྒྱ་མིས། བྱས་པ་གང་ལྟར་ཅིག་དགོན་པ་ཁག་ཚོས་དེ་སྔ་བཤད་གྲྭ་མེད་ས་དེ་ཚོ་གྲས་ལ་ད་བཤད་གྲྭ་ཡར་ཚུགས། ཅིག་སློབ་གཉེར་ཕལ་ཆེར་ཅིག་རྫ་སེར་ཤུལ་ཁ་དང་ཅིག་སེར་ཤུལ་དགོན་པ་དེ་བ་ལས་ཕལ་ཆེར་ཉེ་འདབས་ཀྱི་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་དེ་བ་སློབ་གཉེར་གྱི་ཐོག་ལ་དོ་སྣང་བྱས་ནས་དགེ་ལུགས་དགེ་བཤེས་དེ་འདྲ་ཕ་གིར་ཕར་ཕྱིན་བྱས་སློབ་ཁྲིད་བྱས་དེ་འདྲ་དང་འཇང་དགུན་ཆོས་ཚོགས་པའི་ཁ་ཐུག་ལ་ཅིག་ས་དགེ་བཀའ་རྙིང་གི་དགོན་ཁག་མང་པོ་ནས་ཡོང་གི་ཡོད་པའི་ད་གནས་ཚུལ་དེ་འདྲ་གོ་ཡ་འདུག་བ། ས་ད་དེ་ང་ཚོས་རྒྱ་གར་ནང་ལོགས་ཅིག་ཤུགས་རུ་བརྒྱབ་བྱས་ཅིག་ཨེ་ནི་རྐང་ནི་རྒྱ་གར་ལ་དཔེ་ཆ་བལྟས་ནས་དཔེ་བོད་ལ་འགྲོ་མཁན་དེ་ཚོའི་གྲས་ཀྱི་ད་ཐུགས་རྗེ་བཀའ་དྲིན་རེད། བྱས་རྗེས་རེད། ཞེ་དྲག་ཡག་པོ་རེད། བྱས་ཙང་ཁྱེད་རང་ཚོ་ད་ཕར་ཅིག་འགྲོ་ཡག་ག་འདྲ་བསམ་བློ་ཡོད་པ་དེ་ཡིན་དེ་ཕར་ཕྱིན་བྱས་ཡང་ཕ་གི་གཏན་འཇགས་བསྡད་མ་བསྡད་ཟེར་ཡ་དེ་སོ་སོ་ཕ་གི་ལྟ་གི་ལྟ་གི་བྱས། གནས་སྟངས་བབས་ནས་བལྟས་ནས་ཡང་བར་སྐབས་ཏོག་ཙམ་དམ་དྲག་ཆེ་རུ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་འདུག་ག་ལྷག་པར་ཨ་ད་བོད་ནས་དཔེ་ཆ་དགེ་བཤེས་དེ་འདྲས་རྒྱ་ནག་ནང་ལ་མར་ཅིག་ནང་ཆོས་བཤད་ཡ་དེ་དམ་དྲག་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་འདུག་བོད་ས་ཁུལ་ལ་ཕར་ཚུར་ཅིག་ས་ཆ་མང་པོར་འགྲོ་ཡ་ལ་ཏོག་ཙམ་དམ་དྲག་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་ད་དེའི་དེ་སྤྱི་ཡོངས་ཀྱི་ད་གནས་ཚུལ་རེད། ས་ད་ཨ་ད་ངས་ཨ་ད་ངོ་ཤེས་པའི་རྒྱ་རིགས་མང་པོ་ཅིག་གིས་འདི་ཟེར་གི་ཏང་གི་ཚོགས་ཆེན་19པ་དེ་ད་ཟླ་བ་10པ་11པའི་ནང་ལ་ཚོགས་ཀྱི་ཡོད་པའི་ཚོགས་ཀྱི་ཡོད་རེད། དེའི་རྗེས་ལ་ཨ་ནི་ཁོང་ཚོ་ཏང་གི་ཡི་གེ་ག་འདྲ་ཅིག་གི་སྒྲིག་འཛུགས་རུ་མཐོ་ཤོས་དེ་ནང་གི་མི་ད་ལོ་ཡ་ལོ་ཁ་སོ་རྒན་ཡོལ་ལོ་ཚད་ལོན་པ་དེ་ཚོའི་གྲས་དེ་ཕར་ད་དགོངས་པ་ཞུ་ཡ་ད་ཨ་ནི་གསར་པ་ཡ་གཞོན་སྐྱེས་ད་རང་བཞིན་གྱི་ཡོང་གི་རེད་པ། ད་བྱས་ཙང་ང་ཅིག་སྲིད་ཇུས་ཕལ་ཆེར་འགྱུར་བ་འགྲོ་ཡག་གི་རེ་བ་ཡོད་རེད་ཟེར་ནས་ང་རྒྱ་རིགས་མང་པོས་བཤད་སོང་། སོང་ད་གང་ལྟར་ག་ཡིན་ནས་མིན་ནས་ཅིག་ང་རང་ཚོའི་ངོས་ནས་གོ་སྐབས་ག་ཚོད་ཡོད་པ་དེ་དེ་ང་ཚོ་ཆབ་སྲིད་སྐད་ཆ་གང་མ་རེད། གང་ལྟར་ཆོས་ཕྱོགས་རང་གི་ཐོག་ནས་ཅིག་རྒྱ་རིགས་ནང་ཆོས་ལ་དོ་སྣང་ཡོད་མཁན་དེ་ཚོའི་གྲས་ལ་ཡ་མི་ཕར་ཞབས་འདེགས་སྒྲུབ་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་ཤེས་སོང་ཨ། ཨ་ནི་ཇི་ཙམ་གྱིས་ད་ བོད་ཀྱི་ནང་ཆོས་ལ་ཡང་དོ་སྣང་དང་ཅིག་དད་མོས་རུ་སྐྱེ་བསྡད་མཁན་གྱི་རྒྱ་མི་རིགས་རང་བཞིན་གྱི་བོད་པའི་ཐོག་ལ་ཡང་ཤ་ཚ་དང་དོ་སྣང་སླེབས་བསྡད་ཡ་ཅིག་ཁོ་རང་བཞིན་ཆགས་ཀྱི་རེད་བ། བྱས་ཙང་ང་ཚོ་ཅིག་ལུས་ལ་གྲྭ་ཆས་གོན་ཡོད་ར་སྲིད་དོན་གྱི་ལས་ཀ་ག་གེ་མེད་པ་བྱས། ཁོ་ར་ང་རང་ཚོ་ཅིག་གང་ལྟར་མི་དབུ་མ་རྩ་བ་ཤེས་རབ་ལ་སོགས་པ་དེ་ཚོའི་གྲས་ནི་རྒྱ་དང་བོད་ཐུན་མོང་ཆགས་བསྡད་ཡོད་རེད། དངོས་གནས་བྱས་ན་བོད་ཡིག་ནང་ལ་མ་བསྒྱུར་གོང་ལ་ཕལ་ཆེར་རྒྱ་ནག་ནང་ལ་བསྒྱུར་ཟིན་པའི་བཟོ་ཅིག་རེད་མ་རེད་པས། འདུག་བ། རྩ་བ་ཤེས་རབ། ཨོ། བྱས་ནས་འོ་དེ་འདྲ་ཡིན་དུས་གང་ལྟར་ད་ང་རང་ཚོ་ད་ཤེས་རབ་སྙིང་པོ་ནི་ཚང་མས་བཏོན་བསྡད་ཀྱི་ཡོད་རེད། བྱས་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་ཐོག་ལ་ཏོག་ཙམ་ཕར་འགྲོ་མཁན་ཚོས་དེ་ཤུགས་རྒྱབ། ཕ་གིའི་གནས་ཚུལ་ཅིག་ཡག་པོ་ཅིག་ཡོང་གི་བསམ་པ་རོ། ཅིག་ཉེན་ཁ་འདྲ་གང་མེད་པ་ཅིག་ཡོང་གི་འདུག་ན་ཨ་ནི་ཕ་གིར་ཡུན་རིང་ཙམ་བསྡད་ཤེས་སོང་ཨ། ཡང་ཕ་གི་དེ་ཡག་པོ་རང་མི་འདུག་བསམ་པ་ཅིག་ཡང་ཚོད་ཐིག་པོ་རང་མེད་མཁན་སོགས་བྱུང་བ་ཡིན་ན་ཕ་གིར་དུས་ཚོད་ངེས་ཅན་ཅིག་ཕ་གིར་བསྡད། དེ་ནས་བསྡད་ཚུགས་ཡོང་། དེ་བྱས་ན་ཨ་ནི་བརྟན་པོ་ཡོང་གི་རེད། གོ་སོང་ཨ། ད། ཨ་ནི་ཁ་སང་ཁྲི་རིན་པོ་ཆེ་ལ་ཞུ་རྒྱུ་བྱུང་། འཇམ་མགོན་འདི་ག་ས་དེ། པཎ་གྲུབ་17གྱི་ད་གཞུང་། ད་དངོས་གནས་ཅིག་འཛམ་བུ་གླིང་འདི་སྒང་ལ་ཡ། དངོས་གནས་ཅིག་སྔོན་ལ་ཉམས་ལེན་ག་རེ་ཡིན་ནའི་མིན་ནའི། མཁས་པའི་མཁས་གྲལ་གྱི་ནང་སླེབས་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ངས་ཡིན་ནམ་རྒྱུན་ནཱ་ལེནྡྲའི་མཁས་དབང་དེ་ཚོ་གྲས་དེ། ངས་ངོ་སྤྲོད་བྱེད་པའི་ཁ་ཐུག་ལ་འདི་དེ་ནཱ་ལེནྡྲའི་པྲོ་ཕེ་སར་རེད་ཟེར་བསྡད་ཀྱི་ཡོད། རེད་པ། ས་དེ་འདྲ་ཡིན་དུས་གང་ལྟར། ཅིག་དབྱིན་ཇིའི་སྐད་ཆ་ལ་སོགས་ནས་ཅིག་ཨེ་ཀ་ཌེ་མིག་ཟེར་གི་ཤེས་ཡོན་གྱི་ད་སྡེ་ཚན་ནང་ལོགས་ལ་ད་མཁས་པའི་དབང་པོ་དེའི་དེའི་གཞུང་དེའི་དེ་ཤེས་ཡོན་གྱི་སྡེ་ཚན་ནང་སླེབས་བསྡད་ཡོད་རེད། ཤེས་སོང་ང་། ད་དེ་ཁོ་རིམ་པས་རིམ་པས་སྔས་མ་ནས་མ་གཞི་དེ་ལབ་ད་ལབ་རྒྱུ་བྱུང་། དེ་ཡང་ད་གདན་ས་ཚོས་ད་རྒྱ་གར་ནང་གི་ཅིག་ཡུ་ནི་ཝར་སི་ཊི་འདྲ་ལ་ཏོག་ཙམ་འབྲེལ་བ་བྱེད་ཐུབ་ན། ད་དགའ་ལྡན་དགའ་ལྡན་ཟེར་དེ་སེར་བྱེས། ད་ཐུང་ཀུང་ཡུ་ནི་ཝར་སི་ཊི་ཟེར་དེ་འབྲེལ་བ་རུ་ད་ལོ་གཅིག་ཅིག་ནས་ཅིག་ཆགས་བྱས། ད་དེ་ཤུགས་ཆེ་ཤོས་རེད་མ་གཏོགས་གཞན་ང་ཚོ་གདན་ས་ཚོ་གཞིས་ཆགས་ནང་ལོགས་འདུག་ཟེར་བསྡད་བསྡད་པ་མ་གཏོགས་བོད་པ་ནང་ཚགས་ཀྱི་ནི་ཤེས་ཀྱི་ཡོད་རེད། ད་དེ་གདན་ས་དེ་ཡོད་སློབ་གཉེར་ཡག་པོ་ཡོད་རེད་ཟེར་བཤད་བསྡད་ཅིག་མ་གཏོགས་ཅིག་རྒྱ་གར་གྱི་མཁས་པའི་སྤྱི་ཚོགས་ལ་ཁོའི་ནང་ལོགས་ལ་ད་སླེབས་ཐུབ་ཀྱི་མི་འདུག་ག་གཞན་ཝཱ་ར་ཎ་སི་ལ་ངས་ཅིག་སྔས་མ་ནས་མངགས་པ་རེད། ཟེར་ད་ག་ཟིག་གི་ནུས་པ་ཞིག་ཐོན་ཐུབ་ཀྱི་མི་འདུག་ད་བ་རིམ་པས་རིམ་པས་ཀྱི་ངས་རྒྱ་གར་ནང་ལ་ཆ་བཞག་ནས་ཅིག་ཨེ་ཀ་ཌེ་མིག་ནང་ལ་འདུག་སླེབས་ཐུབ་ཡ་ཅིག་དེ་ཡོང་བ་ལ་ཡ་ངས་ང་རང་ཚོའི་ཅིག་ཧིན་དིའི་སྐད་དང་ཅིག་རྒྱ་སྐད་རྒྱ་སྐད་རུ་རེད། གང་ལྟར་ཅིག་དབྱིན་ཇིའི་སྐད་དེ་འདྲའི་གི་ཐོག་ནས་ཅིག་ཏོག་ཙམ་ག་ཚོད་རེད། སྐད་ཆ་བཤད་ཐུབ་མཁན་དེ་འདྲའི་ཏོག་ཙམ་ཡོང་དགོས་ཡ་རེད། ཨ་ནི་ག་ལེ་ག་ལེ། ཅིག་ཡང་ད་སྔས་མ་ངས་དེ་ག་རེ་ཡང་ད་སེ་འབྲས་དགའ་མ་གཅིག་ནས་ངས་དེ་ལབ་ཡོད་རེད་ད། བོད་ལ་ཡིན་ནའི་སྔ་མོ་ཅིག་ལུང་པའི་གྲྭ་རྒྱུན་ཡོང་སའི་ལུང་པའི་མིང་བཏགས་བཞག་པའི་ཁང་ཚན་དེ་འདྲ་ཡོད་པ་ད། རེད་པ། དཔེར་ན་ཁལ་ཁ་མི་ཚན་ཟེར་མཁན་སོགས་རོ་དེ་འདྲ་འདྲ་ཡོད་རེད་ད། རེད་པ་ཡ། བྱས་ཙང་ཀ་དཔེར་ན་རྒྱལ་རོང་ཁང་ཚན་ཟེར་རྒྱལ་རོང་བརྩི་ཡ་རེད་པ་ད། ཆ་འདུག་ཟེར་ཡོང་གི་ཡོད་རེད། ས་ད་དེ་རིང་ཁ་སང་ག་ལེ་ག་ལེ་ལ་ཨེ་ནི་མགོ་སེར་ཁང་ཚན་ཟེར་དེ་འདྲ་ཅིག་ཡོང་ཆོག་གི་བཟོ་འདྲ་ཅིག་ཤེས་སོང་ང་། བྱས། ཨེ་ནི་རྒྱ་གར་ཡུལ་པའི་ནང་ནས་ད་འདི་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་མི་སེར་རྒྱ་གར་གྱི་མི།